ང་ཚོ་ག་འདི་ཡིན་ན་མི་ཚེ་འདི་ལ་ཟངས་དཀར་འདི་ལ་ད་རྒྱལ་བ་རིན་ཆེན་ལན་མང་པོ་ཞིག་ཕེབས་ནས་ད་བྱིན་རླབས་དང་དངོས་གྲུབ་མང་པོ་ཞིག་གནང་རེད། དེ་མི་ཡང་དད་པ་རྒྱ་ལ་ཡོད་དེ་ཡིན་ག་སངས་རྒྱས་ཁོ་རང་ཐུགས་སྨོན་ནང་དེ་ནི་ཟངས་དཀར་པའི་ཞེ་དྲག་གི་འདི་གནང་གི་འདུག་དེ་འདྲའི་སྦྱིན་བདག་ཐེངས་མང་པོ་ཞིག་སོགས་དང་ད་སྐལ་པ་མ་བྱུང་མཁན་གྱི་དུས་ཚོད་བཟང་པོ་ཞིག་བྱུང་དེ་རེད། སྐལ་བ་བཟང་པོ་ཞིག་བྱུང་ཡོད་རེད། ད་དེ་འདྲ་འདུག་ཡག་པོ་རེད། ཚང་མ་འཕྲོད་པོ་ཡོད་རེད། བོད་མི་ཚོ་དད་པ་ནི་ཡོད་རེད། ད་ངོ་མ་ཡིན་ན་ང་ད་དེ་འདྲ་ཞིག་ད་ཁག་པོ་ཞེ་དྲག་ཡོད་རེད་དེ། ད་ནི་ག་འདྲ་ཡིན་ན་ད་སེམས་ངན་གྲོགས་ཤར་དེ་འདྲ་ཞིག་ཡག་ཐག་ཆོད་བྱུང་བ་རེད། ལགས། ད་ང་ལོ་མང་པོ་མཇལ་བས་མཇལ་ན་ད་ཡིད་ཆེས་སུ་ཡང་དཔེ་ཁྱད་པར་ཅན་བཀྲ་ཤིས་བདེ་ལེགས་ཟེར་ངའི་གར་ཤ་ཕེབས་ཀྱི་ཅན་པོ་བཀྲ་ཤིས་བདེ་ལེགས། འགྱུར་ཆུང་མོ་ཅི་ལེབ་ཆུང་མོ་མ་ནི་བཀྲ་ཤིས་བདེ་ལེགས་ནོ་འཇུ་ལེ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་ཟེར་གསུངས་པ་ནང་བཞིན་གྱིས། ད་སྐྱབས་མགོན་རིན་པོ་ཆེ་ཁོ་རང་ལ་བོད་ཀྱི་མི་མང་གིས་ད་དམ་ཚིག་གཙང་མ་ཟེར་ནས་དད་པ་བྱས་ནས་ག་རེ་ཤེས་བིལ་གཙོ་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་ཉག་གཅིག་ཁོ་ན་ད་འདི་རེད། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་ཕེབས་པ་ཡིན་ན་ཡང་། ང་ཚོ་ཟངས་དཀར་གྱི་ཕྱི་ནང་གི་ཡོངས་རྫོགས་གང་གི་བླ་མའི་ཅི་གསུང་བཀའ་བཞིན་སྒྲུབ་ཀྱིན་ཟེར་གྱི་རེད། ལམ་སང་སུ་གཅིག་གིས་དེ་ག་ད་ངོ་ལོག་ཡོད་པ་འདི་འདྲ་ཁྱོན་ནས་ཡོད་མ་རེད། ད་ཕྱི་ནང་གང་ག་རེད། ང་ཚོ་ཕྱི་ནང་གང་ག་གི་སྐྱབས་མགོན་རིན་པོ་ཆེ་ཚུལ་ང་ཚོ་མི་མང་ལ་གཟིགས་ཕྱོགས་དང་ཐུན་མོང་མ་ཡིན་པའི་གཟིགས་གནང་གི་རེད། ག་དུས་ཡིན་ན་ཡང་སྤྱིར་བཏང་ནས་ཁོ་ན་ལ་དྭགས་ཡོངས་རྫོགས་ལ་གཟིགས་གནང་གི་འདུག་དེ་ནང་བཞིན་ཡང་དམིགས་བསལ་ཟེར་ན་དེ་ཡང་ངས་གཞན་གོས་སྐད་ཆ་སྐད་ཆ་གི་མི་འདུག་ད་ཡིན་ན་ཟངས་དཀར་པ་ཡང་དམིགས་བསལ་འདྲ་པོ་ཞིག་ང་རང་གི་མཐོང་བསྡད་ཡོད་ད། མི་རེ་རེ་མཐོང་ཚུལ་རེ་རེ་ཡོད་རེད། ངོ་ནི་དམ་ཚིག་གཙང་མ་ཞེ་པོ་ཡོད་རེད་ད། བླ་མའི་ཅི་གསུང་བཀའ་བཞིན་སྒྲུབ་པའི་ཟེར་ནས་བཏང་རེད་ད། འོ་འདུག་ཟིན་ད་བླ་མའི་དམ་ཚིག་ཁོ་རང་ག་དུས་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ཁོ་ན་ཆོས་ཕྱོགས་ཀྱི་བྱ་བ་ག་རེ་གནང་དགོས་ཀྱི་ཡོད་ན་སྐྱབས་མགོན་རིན་པོ་ཆེ་ཞབས་རིམ་ག་རེ་སྒྲུབ་དགོས་ན་དང་པོ་དང་ཡང་ཐོན་ཡོང་གི་རེད་ད། ག་ལ་ད་ད་ལྟ་འདི་ཕ་ཡི་ཕོ་བྲང་གཉིས་ཡོད་དེ། ཕ་ཡི་ཕོ་བྲང་འདི་ད་ཟངས་དཀར་ཡོངས་རྫོགས་ཀྱི་ཕོ་བྲང་འདྲ་པོ་ཆགས་བསྡད་དགོས་གནས་སྐབས་རིང་འདི་ལ། སྔ་མ་ནས་ད་སྐྱབས་མགོན་རིན་པོ་ཆེ་85 75་ཕེབས་ག་དུས་ཡིན་ན་ད། འདི་ཟངས་དཀར་ཡུལ་པའི་ཡོངས་རྫོགས་ཀྱི་ད་ཆོས་ལུགས་རིས་མེད་ཀྱི་ཆ་ཚང་གི་རེད་མ་གཏོགས་དཀར་ཤ་དགོན་པ་གཅིག་པུ་མ་རེད། ད་ད་ལྟ་འདི་ཕོ་བྲང་གསར་པ་འདི་དཀར་ཤ་དགོན་པ་ཁོ་རང་གི་རེད་ད། ང་ཡིན་པས་ན་ད་འདི་ལ་དབྱར་ཆོས་ཟེར་ནས་ཚོགས་དགོས་རེད་ད། སྤྱིར་བཏང་ཡི་ཆོས་ད་དབྱར་ཆོས་དགུན་ཆོས་སྟོན་ཆོས་དཔྱིད་ཆོས་ཟེར་གདན་ས་ཁག་ལ་ཡོད་རེད། ད་ང་ཚོ་འདི་ལ་དྭགས་འདི་ལ་དབྱར་ཁ་མ་གཏོགས་ཚོགས་ཐུབ་ཀྱི་མ་རེད་ད་དབྱར་ཆོས་འདི་ལ། དབྱར་ཆོས་འདི་ནང་ལོགས་ལ་ཌི་བེཊ་ཟེར་གྱི་རེད་ད་དབྱིན་ཇི་ཡིན་ན་དབྱིན་ཇི་ནས་བཤད་ན། འོ་འདི་ཚོགས་ཡག་གི་དགོས་པ་གཙོ་བོ་འདི་སྐྱབས་མགོན་རིན་པོ་ཆེ་ད། ང་ཚོ་གི་ད་ནང་ཆོས་དེ་དངོས་གནས་དྲང་གནས་ཀྱི་ད་ནུབ་འདུག་ཟེར་ད་བཤད་ན་བཤད་དགོས་བྱུང་ན་ག་བ་ཐུག་ན་ལས་རྒྱུ་འབྲས་བཤད་ན་འདུག་ཟེར་འགྲེལ་པ་བྱུང་ན་ད་ཐུག་ཡག་ག་རེ་ཐུག་འདུག་ན་འོ་ད་མཚན་ཉིད་དེ་ལ་ཐུག་འགྲོ་གི་འདུག་ཟེར་གི་ད་མཚན་ཉིད་ཀྱི་རིག་པ་དེ་རེད། རིགས་ལམ་དེ་ལ་རིགས་ལམ་དེ་ལ་ཐུག་ཡིན་ཙང་ད་རིགས་ལམ་དེ་ཐུག་ཡིན་ཙང་རིགས་ལམ་དེ་ལ་ད་ཡང་དགོན་པ་གཅིག་ལ་སོང་ན་འགྲིག་གི་མ་རེད་ད། དེ་ཡིན་ཙང་དགོན་པ་ཁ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 ་ལ་སོང་ན་ད་ལོ་ད་བ་རི་དེ་མ་ཟེར་ན་ཟངས་དཀར་ལ་འཁེལ་བ་རེད། འདུག་སེ་རེད། དེ་ལས་ང་དང་ངའི་གྲོགས་པོ་བསྟན་འཛིན་མཚུངས་མེད་གཉིས་ཀ་ཨེ་རུ་དཀར་ཤ་ཕོ་བྲང་ངི་ནང་མཚན་ཉིད་ཕི་ཡ་ཡོང་ཟིན། དེ་ནས་ང་ཅག་མཚན་ཉིད་སྦྱང་ཅེས་སི་གོ་སྐབས་པོ་ཐོབ། ཀའོ་ང་ཅག་མ་བདེ་མོ་ཚོར་ཅེས་ཞུ་ན་མཚན་ཉིད་སྦྱངས་ཏེ་མ་ན་རིག་པ་སངས་ཅེས་རིག་པ་འཕེལ་ཅེས་པོ་མ། ཁོ་ཞིག་འདུག་གལ་ཏེ་སའིན་ཊིསི་དེ་ཟུག་གི་ཟུག་ནོག་ཟེར་ཤེས་མི་འདུག་པུ་རུབ་ཆ་ཁ་ཞིག་ཆ་ཐུབ་མི་འདུག་སའིན་ཊིསི་ན་ཇེ་སེ་ཤེས་བྱ་ཨི་ཟུག་ནོག་ཟེར་ན་ཀ་ཟུག་གི་འགྲིབ་ན་པུ་ར་ཧ་གོ་ཅིག་བཏང་འདུག་དེ་ནས་ང་ཅག་ཨོ་ཏོ་ཡ་ཕི་ཡ་མཚན་ཉིད་དེ་རུ་སྦྱངས་སེ་ང་ཅག་ཡོང་ཟིན། གོང་ས་མཆོག་རྒྱལ་བ་ཡིད་བཞིན་ནོར་བུ་ His Holiness ཕེབས་རྒྱུ་ང་ཅག་མ་སྐྱིད་པོ་རེད་ཡ། ལོ་དྲུག་ལོ་གསུམ་བཞི་སོང་ན་མ་ཕེབས་ལ། དེ་ང་མ་སྐྱིད་པོ་ར་དེ་ཕོ་བྲང་སོ་མ་སྦྱངས་སེ་ང་ཅག་ཨེ་ཀ་ཕེབས་ཏེ་ནོག་སྐྱབས་སུ་མཆིའོ། ང་ཅག་ His Holiness Dalai Lama ཨེ་ཀ་ཕེབས་ཏེ་ང་ཅག་མ་སྐྱིད་པོ་ར་ང་ཅག་སེམས་པ་ཁོ་ན་སྐྱིད་པོ་ར་ག་ལེ། དེ་ང་ཅག་ཟངས་དཀར་ལ་ཕེབས་ཅེས་མ་བསོད་ནམས་ཅན་ཅིག་ཡིན་ནོག་དེ་ His Holiness ཕེབས་ཅེས། དེའོ་མ་ཚད་པ་ང་ཅག་ཨེ་ཀ་རིགས་ལམ་ཁྱོང་སྦྱང་ཅེས་ཁྱོང་ལ་སྦྱང་ཅེས་ལ་ང་ཅག་མ་བདེ་པོ་ཀྱང་ང་ཅག་ཨེ་ཀ་པར་ཊི་སི་པེཊ་ཅོ་ཅེས་ཀེན་ཌི་ཌེཊ་ང་ཅག་ཨེ་ཀ་ཨིན་ཝའིཊ་ཅོ་ཅེས་ངས་ཙམ་ཞིག་ན་ཐུན་མིན་ཡོད་དེ་ན་རོགས་སལ་ཀེན་ཡོད་ཕོ་བྲང་ལ་ང་ཅག་ཐུགས་རྗེ་ཆེ་ཞུན། ད་སྐུ་མདུན་ཡིད་བཞིན་ནོར་བུ་ཕྱི་ལོ་1980་ནས་བར་ལ་དེ་ཟངས་དཀར་ལ་ད་ཕེབས་མེད་ཕེབས་མེད་བཞུགས་རེད་ནོ། 80་ལ་དེ་ནས་ང་ཚོ་མཐུ་ཆེན་པའི་དབང་ཆེན་ཞིག་གནང་རེད། དེ་ནས་88་ལ་ནི་དུས་འཁོར་དབང་ཆེན་གནང་རེད། དེ་ནས་ད་90་ག་འདྲ་ཡིན་དེ་འདྲ་ད་དེ་ནས་འདི་བར་ལོ་གཉིས་པར་གསུམ་པར་ནི་ཕེབས་མེད་ཕེབས་བཞུགས་ཡོད་རེད། རེད། འདི་ཐུགས་སྣང་ཆེན་པོ་གནང་སྟེ་ང་རང་ཚོ་ད་འདི་ནས་གྲྭ་པ་མང་པོ་ཕ་གི་ད་ལྷོ་ཕྱོགས་ལ་བྱོན་ནས་སྐུ་མདུན་ཡིད་བཞིན་ནོར་བུའི་ཞབས་གཡོག་ལ་ད་དགེ་བཤེས་དང་ ད་དགེ་བཤེས་བླ་རབས་མང་པོ་ཞིག་ཐོན་ཡོད་རེད། ད་སྔོན་མ་ཡིན་ན་རེད། ཕ་ཡིན་པར་ད་ལྟ་ཞེ་དྲག་ཡོད་རེད། ད་ཟངས་དཀར་ཡག་པོ་ཡོད་རེད།